ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་welcome back to Yaya Tibetan Vlog. ཨ་ནི་ད་གིན་ཆུ་ཚོད་7་དང་ཕྱེད་ཀ་ལ་ལངས་ཡིན་ར། ང་ཅིག་སྒེའུ་ཁུང་དུ་བཅར་ཅིག་དཔེ་འདྲ་ར་ཁ་ཅིག་ལ་ད་གང་ཡོད་རྒྱག་ཤི་ད་དེ། གང་ཡོད་འདྲ་རྒྱག་ཤི། གང་ཁ་སང་རྒྱག་གི་རེད་ལ་སི་ར་ཡ། ཨེ་འདྲ་གང་རྒྱག་ཤི། ད་དེ་ནིའུ་ཡོག་ལ། ནིའུ་ཡོག་ལ་གངས་ད་མང་ཤོས་རྒྱག་དེ་དོན་དེ་ནང་པོ་རེད་ད། ཁ་སང་སྔས་མ་ད་སིབ་སིབ་སིབ་ར་རྒྱག་དེ་འདུག་ད་གངས་མང་ཤོས་དེ་ད། ད་ད་རིང་ཞོགས་པ་མདང་དགོང་ད་མཚན་ནས་རྒྱག་ཡིན་ས་རེད། དེ་ང་འདྲ་རྒྱག་རྒྱག་ས། ཕྱི་ལོགས་འགྲོ་ཡ་ཁོ་རང་མི་འདུག་ཁོ་རང་རློན་པ་ཆགས་ཡ་ཤག་ད་ད། ཅ་ལག་གང་ཚང་དང་། ཡང་དེ་གངས་དེ་སོབ་སོབ་དེ་རེད་ཤག་དེ་ཞུ་འགྲོ་དེ་རེད་ཤག་ད། གངས་ཡོད་རྒྱག་ཤག་དེ་ཅིག་མེ་ཏོག་པོ་ཚང་མ་གང་ཤག་གངས་ཡོད་རྒྱག་ཤག་གངས་རྒྱག་ར་ད་དེ་གར་གྲང་བ་ཞིག་འདུག་དཀོན་མཆོག་གསུམ། ཨ་ནི་འོ་ད་དེ་རིང་ང་དེ་རླུང་རྟ་ཡང་འདྲ་ཕར་ལུང་དང་སོང་དེ། ཨ་ནི་འོ་ད་དེ་རིང་སེ་ཊར་ཌེ་ཞོགས་ཀས་རོ། ད་ང་དེ་རིང་ནས་བྱས་ནས་next week གི་གཟའ་ལྷག་པ་བར་དུ་གུང་སེང་ཡིན་རོ། གཟའ་ལྷག་པ་བར་དུ་གུང་སེང་ཡིན། ཨ་ནི་ད་གཟའ་ལྷག་པ་བར་དུ་ཕྱི་ལོགས་ནས་ཞེ་དྲག་ཡར་མར་ཅིག་འགྲོ་དགོས་མེད་རོ། སོ་སོ་ལས་ཀ་དེ་ཚོ་ཅིག་ཁ་ཡར་མར་ཅིག་ལས་ཀ་ཅིག་བྱེད་ཡ་ཡོད་ར། འོ་དེ་ལས་ཀ་དེ་ཚོ་བྱེད། ཨ་ནི་ནང་ལ་བསྡད་བྱ་གི་ཡིན། ཁ་ནི་ཕྱི་ལོགས་གྲང་མོ་དཔེ་འདུག་འདི་ག་ཕྱི་ལོགས་དེ་འགྲོ་ན་གྲང་དྲགས་མིད་པ་པུ་ར་འདི་བྱེད་ཀྱི་འདུག་གཟབ་ར་ལངས་གློ་རྒྱབ་སྣ་བུག་པུ་ར་གཟབ་ར་རྒྱབ་བྱེད་ཀྱི་འདུག་ཨེ་འདྲ་གྲང་མོ་རེད་དེ་རིང་ད། དེ་རིང་དེ་གངས་པ་ནི་རྒྱབ་དེ་ག་རླུང་བུ་རྒྱག་གི་འདུག་ཨེ་འདྲ་གྲང་མོ་རེད། བྱིའུ་ལ་ཁ་ལག་སྤྲད་འགྲོ་བསམ་ཟེར་ར། བྱིའུ་ཁ་ལག་སྤྲད་ས་ཚང་མ་གངས་ཀྱིས་ཁེངས་ཤག་བཏང་ཤག་ང་ནི་ཕྱི་ལོགས་འགྲོ་ཡ་ཉོབ་སྟེ་རློན་པ་ཆགས་ཀྱི་འདུག་ཨ་ནི་འོ་འདྲ་རེད། ད་དེ་རིང་next week ནི་བར་གུང་སེང་རེད། ཨ་ནི་དེ་རིང་ནས་གུང་སེང་བར་དུ་ལ་ཨ་ནི་ང་རང་གང་ཐུབ་ཐུབ་བི་ཌིའོ་བཟོ་ཐུབ་པ་བྱས་ཡིན་ར། ནང་དུ་ཚོ་གཙང་མ་འགྲོ་བཞིན་རེད། ངས་Christmas tree དེ་གློག་དེ་ཨོན་བྱེད་ཤོག་དེ་སྐོ། Christmas tree དེ་ཨོན་བྱེད་ཤག་མེད་དེ། ད་Christmas སླེབས་རོགས་ར། ཨོན་བྱེད་ཤག་ཨ་ནི་འོ་འགྲོ་བཞིན་རེད། ད་ད་ལྟ་ང་ཡོན་ཆབ་འདི་ཕུལ་ཚར་ཡིན་ར་དེ། ཡོན་ཆབ་ནམ་རྒྱུན་དེ་ར་བ་རེད། ཡོན་ཆབ་པུ་ར་ཕུལ། མཆོད་མེ་སྤར། ཡོན་ཆབ་དང་ཏིང་ཚང་མ་བཀྲུས། ཇ་ཕུད་དང་གསེར་སྐྱེམས་དང་ཚང་མ་བཏང་ཚར་ཡིན། ཡོན་ཆབ་ཚང་མ་ཕུལ་ཚར་ཡིན། ང་རང་ཇ་ཀབ་གང་བླུགས་ནས་བཞག་ཡོད་ར། ཨ་ནི་ནང་དུ་ཚོ་ནི་སྤྱིར་བཏང་ནས་གཙང་མ་འདྲ་བོ་རེད་ར། དེ་ཚོ་ནང་དུ་ཚོ་སྤྱིར་བཏང་ནས་གཙང་མ་འདྲ་བོ་ཡོད་རེད། ཡིན་ནའི་ཕྱི་ད་དེ་ཚོ་ངས་ཌ་སི་ཊི་བྱས་ཡིན་པ། ང་ཝེ་ཀིའུམ་བཏང་གི་དེ་བཞིན་ད་ལྟ་ཝེ་ཀིའུམ་བཏང་ཡ་སྔ་དྲགས་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་བེ་ཌི་རུམ་ནང་འགྲོ་ར། དེ་ནང་དུ་གཙང་མ་ད་བཟོས་ཚར་དེ་འདུག་ངས་ནི་འདི་ར་ང་དགོང་དག་འདི་ལ་ཉལ་གི་ཡོད། ལི་ཝིང་རུམ་ལ་སོ་ཕ་སྒང་ཉལ་གི་ཡོད་ར། དེ་ཞོར་ལ་ཉལ་ས་དེ་ཡ་བུ་ཉལ་ས་དེ་བཟོས། ཨ་ནི་གཙང་མ་བཟོས་བཞག་ཡིན། ཨ་ནི་ཁ་སང་སྦྱིན་བདག་གཉིས་ཀྱིས་ང་ལ་གྷི་རི་ཊིང་ཀཱཌ་སླེབས་སོང་ར། ང་སྦྱིན་བདག་ངོ་ཤེས་པ་བཞི་རེ་བྱོས་ར། སྦྱིན་བདག་བཞི་པས་ང་ཚོ་ག་ལ་བ་རེད། Keep in touch བྱོས་ཡ། མེ་སེ་ཇི་བཏང་། ཁོང་ཚོ་གི་སྤུ་གུ་དེ་ཚོ་སྒང་ལ་མེ་སེ་ཇི། སྤུ་གུ་དེ་ཚོ་གི་པར་དེ་ཚོ་བཏང་། ཨེ་འདྲ་བྱེད་ཤོག་ད་འོ་དེ་ཁ་སང་གཉིས་ངས་པོ་སི་ཊི་བྱས་ས་ཡིན་པ། གཉིས་དེ་ད་ང་ཁ་སང་ཨེ་ཌི་རེ་སི་རག་མ་སོང་། ཨ་ནི་ཨེ་ཌི་རེ་སི་རག་སོང་ར། ད་དགོང་དག་ངེད་ཀྱི་ནང་ལ་སླེབས་བྱས། ནང་ལ་སླེབས། ཨ་ནི་དེ་ཡི་གེ་གཉིས་དེ་ཀཱཌ་བྲིས་བྱས་ཡིན་པ། ཨ་ནི་དེ་དེ་རིང་ད་ལྟ་དེ་བྱས་ནས་ཕྱི་ལོགས་ལ་པོ་སི་ཊི་བྱེད་ཡ་ཡིན། ང་ཚོ་ནང་གི་ཕྱི་ལོགས་ལ་ཡི་གེ་བླུགས་ས་བྱོས་དེ་ན་བླུགས་ཡ་ཡིན་ར། དེ་སྦྱིན་བདག་གཉིས་ཀ་ཞིག་གིས་བཏང་ཚར་ཡིན། གཉིས་ད་ད་དེ་ལྷག་འདུག་ཨོ་འདྲ་རེད། ཨ་ནི་བཱཐ་རུམ་དེ་ཚོ་ད་ང་ད་ལྟ་དེ་བྱས་ནས་གཙང་མ་བཟོས་ཡིན་ར། བཀྲུ་ཡ་བཀྲུ་བཞིན་བྱས་ཡིན། ད་ང་འདི་ལ་འགྲོ་ནས་ཉལ་ས་བཟོ་དགོས་ར། ཁྱོད་ཚོ་ལྟ་གི་དེ་བྱ་གི་ཉལ་ས་ག་འདྲ་བཟོ་འདུག་བྱས་ད་ནི་ཁྱོད་ཚོ་ཉལ་ས་བཟོ་རྒྱུ་ལྟ་དེ་ཚར་ར་ཡིན་ན་བས། ང་ད་ལྟ་དེ་པ་ཇ་མ་ཅིག་གྱོན་དུ་འདུག་བ་དེ། སྦྱིན་བདག་གིས་སྤྲད་སོང་ད་ངོ་། ད་སྦྱིན་བདག་གིས་ང་ཚོ་ད་ལོ་གཅིག་གི་རྔན་པ་སྤྲད་ཡོད་ན་མེད་ན་ད་དང་པོ་སྤྲད་རེད། ད་ཁ་ཅིག་ངའི་སྦྱིན་བདག་ཚོ་དེ་རིང་འགྲོ་གོ་ར། ཨ་ནི་འདི་པ་ཇ་མ་འདི་སྤྲད་སོང་། འདི་གོས་ཐུང་དང་པ་ཇ་མ་གཉིས་ཀ་ཡོད་འདི། པ་ཇ་མ་འདི་གོང་ཆེན་པོ་རེད་ཤག་པ་ཇ་མ་འདི་ལ་སྒོར་མོ་140་འདྲ་བོ་རེད་ཤག་གོང་ཆེན་པོ་རེད་ཤག་ཨ་ནི་ང་ནི་ཅ་ལག་འདྲ་བོ་དེ་ཞེ་རྔམ་གི་མི་འདུག་ཁ་ཅིག་ན་མོ་དུག་ལོག་འདྲ་བོ་སྤྲད་ཅི་ར། ཨ་ནི་རྔམ་གི་མི་འདུག་ཡིན་ན་མེན་དེ་ང་ཚོ་ལ་ད་སོ་སོ་གི་བོ་ནས་དེ་ཡོད། འོ་དེ་ཡག་པོ་སྤྲད་གི་འདུག་མི་འདུག་ར། པེ་ཤ་ཅ་དུག་ལོག་དེ་ཚོ་ད་གལ་མི་འདུག་དུག་ལོག་དེ་ང་རང་ང་རང་ཉོ་ཆོག་ར། ཡིན་ན་མོ་པ་ཇ་མ་དེ་སྤྲད་ཟེར་ར། སྤྱིར་བཏང་ནས་ང་རང་པ་ཇ་མ་དཔེ་དགའ་བོ་ཡོད་ར། ཁྱོད་ཚོ་ཧ་གོ་ཡོད་ཅེ་ཤིན་དང་ངས་ཁ་ཚ་པ་ཇ་མ་མང་པོ་ཉོས་ཙང་ང་པ་ཇ་མ་ཨེ་འདྲས་སེཊ་སེཊ་དེ་འདྲ་ཡོད། འོ་དེ་འདྲ་དཔེ་དགའ་བོ་ཡོད་པ་ཇ་མ། ཨ་ནི་ལག་པ་ན་ས། ངས་སྟོན་ག་ཞུ་ན་ད་ག་འདྲ་མཐོང་འདུག་དེ་ད་ནང་དེ། དེ་ཚོ་དེ་ཕར་བཞག་དེ་ད་དེ། དེ་ད་པ་ཇ་མ། དེ་པ་ཇ་མ་ཡག་པོ་འདུག་གོས་ཐུང་དེ་ཚོ་ཧ་གོ་ཡ། པ་ཇ་མ་ཚོ་ཁྱེད་ནས་རིང་པོ་འགྲོ་གི་འདུག་ཡ། བུ་དེ་འོ་འཇུ་ཏག་ཏག་འདུག་འོ་འཇུ་དེ་ཚོ་དེ་ལག་པ་དང་ཏག་ཏག་འདུག་འགྲིག་ཤག་ཨ་ནི་ད་ང་ཉལ་ས་ཅིག་བཟོས་འོ་ར། ཁ་སང་ཡང་འདི་ཚོ་ལྕགས་ཐག་དང་འདི་ཚོ་ཁ་སང་ང་བརྗེ་པོ་རྒྱག་ཚར་རེད་ར། བརྗེ་པོ་རྒྱག་ཚར་རེད། ཨ་ནི་བློ་བཟང་ཁོ་རང་འདི་ཉལ་གོ་ར། ང་ཉལ་གོ་མ་ར། ང་ཕ་གི་ལི་ཝིང་རུམ་ཉལ་གོ་ར། གཙང་མ་འགྲོ་རེད། ཨ་ནི་ད་ངས་འདི་ཕོན་འདི་ངས་སི་ཊེན་སྒང་ལ་བཞག་གོ་ལོ། ཕོན་འདི་ངས་སི་ཊེན་སྒང་ལ་བཞག་ནས་ཨ་ནི་ངས་ཉལ་ས་བཟོ་གོ་ལོ། སི་ཊེན་འདི་སྒང་ལ་མ་བཞག་ན་ཡུན་རིང་སེ་འགྲོ་སོང་ད། ཕོན་ག་ཅི་ཞིག་ལ་ད། ངས་ཀྱི་ནེམ་ཡ་དེ་ཨི་མར་ཇེན་སི་ཀོལ་ལ་ནེམ་བྱ་ཞིག་སྤྲད་པ་ཞིག་ལོ། ཕོན་བན་བྱས། ཨོ་ཁེ། ད་ངས་འདི་ནས་མར་སྟོན་གོ་ར། འདི་ནས་མར་ཏོག་ཙམ་ཁམས་གཙང་འདུག་ངས་ཀྱི་གཞན་པ་འདི་ནག་ཁུང་འདྲ་བོ་འདུག་ཕྱི་ལོགས་གནམ་གཤིས། དེ་དེ་འདྲའི་འདྲ་བོ་དེ་མ་ཕར་བཞག་གོ་ཟེར་ཨེ་འདྲའི་བཞིན། ཨེ་འདྲའི་ཞིག་བཞག་གོ་ར། ཨོ་ཁེ། ད་ངས། ཐུག་ད། ཨོ། ཁ་སང་ངེད་ཀྱི་བྷི་ལེག་ཕ་རའི་ཌེ་ཉིན་མོ་དེ་ལ་ང་ཁ་སང་ཊི་ཝི་ཉོ་བསམ་ཟེར་བང་ཊི་ཝི་ཉོས་རག་མ་སོང་། ཊི་ཝི་ཉོས་རག་མ་སོང་། ཨོ། རྗེས་མ་ང་དེ་བེ་ཌ་རུམ་དེ་ལ་ཊི་ཝི་བཞག་དགོས་བསམ་སོང་། ཊི་ཝི་བཞག་དགོས་བསམ་སོང་། ཊི་ཝི་ཉོས་རག་མ་སོང་། ཊི་ཝི་ཁ་སང་བྷི་ལེག་ཕ་རའི་ཌེ་འཛུགས་ཊི་ཝི་གོང་ཁེ་པོ་འདུག་ཡ། ཊི་ཝི་ཉོས་རག་མ་སོང་། བྱས་ནས་ཊི་ཝི་གོང་ཁེ་པོ་ཞིག་ཉོས་ཡིན་པ། འདི་ལྕགས་ཐག་འདི་མི་འདི། སྤུ་སྦྱར་ངེས་དེ་རེད་ཤག་ལྕགས་ཐག་འདི་མི་འདི་སྤུ་སྦྱར་གི་འདུག་ཡ། དེ་ཚང་མ་སྦྱར་ངེས་དེ་རེད་ཤག་དོ་བས་ལྕགས་ཐག་ཡག་པོ་མི་འདུག་ལྕགས་ཐག་ཡག་པོ་མི་འདུག་ཡིན་འདུག་ད་སྤུ་ཚང་མ་འདི་ལ་སྦྱར་གི་འདུག་ཨ་ནི་ཡོད་འགྲོ་ཞིག་རེད། ད་ལོ་གསར་བ་རྫོགས་སོང་། ལོ་གསར་བ་རྫོགས་ལ་ན་ཁ་ལོ། ད་ལོ་གསར་བ་འགོ་བཙུགས་འོ་ར་ད། ད་ཇན་ཝ་རི་འགོ་བཙུགས་འོ་ཡོད་རེད། ད་ལོ་2025སླེབས་ཚར། ད་ཨོཾ་མ་ཎི་པདྨེ་ཧཱུྃ། བྱ་བ་ལམ་འགྲོ་ཡག་པོ་ཡོང་བར་ཤོག་ད་2024འདི་ང་ཡག་པོ་བྱུང་མ་སོང་ར། 2024དེ་ང་ག་ཅི་ཨན་ལ་ཀི་རེད་ཤག་ར། ང་པ་ཕ་ཨ་མ་གྲོངས། ཨ་མ་གྲོངས་ཚར་ནས་ཟླ་བ་ཁ་ཤས་ཕྱིན་ནས་པ་ཕ་གྲོངས་ཨེ་འདྲ་བྱས་སོང་ར། ཨ་ནི་ཡག་པོ་བྱུང་མ་སོང་། ཨ་ནི་ངའི་སྤུན་ཀྱག་བུ། ངའི་སྤུན་ཀྱག་བུ་ཡིན་ན། ཨ་འདྲ་བྱས་ནང་མི་ཚང་མ་ལ་བར་ཆད་འགྲོ་བྱས། ནང་མི་ཚང་མ་ལ་བར་ཆད་འགྲོ་བྱས་ལས་སྟེ་ཡིན་མི་འདུག་ར། མ་གཞི་ནས་འདྲ་འདུག་ཨ་མི་ལངས་ཏེ། མི་ལངས་ཏེ་ཨེ་འདྲ་ཡོད་ཨ་ཡ། ཁ་ལ་བ་གཅིག་སྡུག་ཅག་ཅིག་སླེབས་ན་མི་འདོད་ཀ་ནི་ནུ་སང་སླེབས་བསྡད་ཡོད་ཨ། འོ་དེ་འདྲ། འོ་དེ་བྱུང་སོང་། 2024དེ་ང་ཡག་པོ་བྱུང་མ་སོང་། ཕལ་ཆེར་ད་2025དེ་ང་བྱ་བ་ལམ་འགྲོ་ཡག་པོ་ཡོད་པའི་སྨོན་ལམ་ཡོད། 2024། 2025དེ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོད་པའི་སྨོན་ལམ་ཡོད། 2024དེ་ཡག་པོ་བྱུང་མ་སོང་། ཨ་ནི་2025དེ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོད་པའི་སྨོན་ལམ་ཡོད། འགྲོ་བ་དང་མི་ཚང་མ་སེམས་ཅན་ཐམས་ཅད་སྡུག་པོ་མྱོང་མཁན་ཡོད་རེད་བ། ཉིན་ཤས་ཁ་ཤས་སྐྱིད་པོ་མྱོང་མཁན་ཡོད་རེད། སྡུག་པོ་མྱོང་མཁན་ཡོད་རེད། ང་ནི་2024དེ་ཡག་པོ་བྱུང་མ་སོང་། 2024हमारा अच्छा नहीं हुआ है। So maybe་2025དེ་ལ་ཡག་པོ་ཡོང་བའི་སྨོན་ལམ་ཡོད། ད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི། ད་དེ་འདྲ་རེད། ད་ཡིན་ན་ད་དེ་ནིའུ་ཡར་སླེབས། ཨ་ནི་ནིའུ་ཡར་ཚར་ཚར་ད་ཡང་རེ་གུ་ལར་རེད། ཨ་ནི་ཡང་2025དེ་ནས་ཡང་འགོ་ཚུགས་ར་ཡང་། ཡང་ མགོ་གཞི་ནས་བཙུགས་ནས་ལས་ཀ་བྱེད་དགོས་རེད་ད། ལས་ཀ་ནི་བྱེད་བྱེད་པ་རེད་ད། ཨ་རི་ལུང་པ་ལ་ཨ་རི་ལུང་པ་ལ་བསྡད་ན་ད། ལས་ཀ་དང་ནང་ལས་ཀ་དང་ནང་ལས་ཀ་དང་ནང་རེད་ཤག་ར། ཨ་ནི་གཞན་པ་གང་བྱས་མི་འདུག་ལས་ཀ་མེད་ན་ནི་འདི་ལུང་པ་དེ་ལ་བསྡད་མ་བསྡད་མེད་རེད། ལས་ཀ་མེད་ན་ནི་རྒྱ་གར་ལོག་འགྲོ་ན་ཡག་ཤོས་རེད། ར་མ་རེད། ལས་ཀ་མེད་ནང་བསྡད་དེ་ལས་ཀ་མེད་ནས་བསྡད་ན་དཀའ་ལས་ཁག་པོ་ར། སོ་སོ་ནང་ཡོད་མ་རེད། ཁང་གླ་སྤྲད་དགོས་རེད། ཟས་སོང་ཆེན་པོ་ཡོད་རེད། དེ་ལ་སོ་སོ་ལས་ཀ་མེད་དེ་བྱེད་ན་ད་ལས་ཀ་བྱེད་མ་ལམ་རྒྱུ་དེ་ཚོ། ལས་ཀ་བྱེད་མ་ལམ་རྒྱུ་དེ་ཚོ་ཡིན་ན་ད་སོ་སོ་རྒྱ་གར་ཕར་ལོག་འགྲོ་ན་ཡག་ཤོས་རེད་ད། ལས་ཀ་ནང་ལས་ཀ་ནང་ལས་ཀ་ནང་བྱེད་ར་ཡ་ནི། ག་འདྲས་ཟླ་བ་དང་འདི་ཚོ་ག་འདྲས་རྫོགས་ཀྱི་ཡོད་མེད་འདི་ཧ་ཡང་གོ་མི་འདུག་ར། འདི་ཚོ། Monday to Friday ལས་ཀ་འགྲོ། ཡང་སེ་ཊར་ཌེ་སན་ཌེ་ལ་ཡང་མ་བི་ཛི་འགྲོ་ཆགས། ཡང་ལས་ཀ་འགྲོ། ཡང་ཨེ་འདྲ་འགྲོ་རེ་བི་ཛི་འགྲོ་ཆགས། ཨེ་འདྲ་རེད་ཤག་ཨེ་འདྲ་རེད་ཤག་ད་ལའིཕ། མི་དེ་ཚོ་ནི་རྒྱ་གར་དང་འདི་པ་དེ་ངན་དེ་ཚོ་ནི་ཕྱིའི་ལས་ལས་ལས་ཉམས་དངངས་སྐྲག་རེད་ཤག་ར། ང་ཚོ་ནི་འདི་ལ་བསྡད་ནས་ནི་འདི་རེད་ཤག་ལས་ཀ་འགྲོ་རྒྱུ་དང་དེ་ཡོད་དེ་དེ་འདྲ་སི་པེ་རེ་བྱེད་འདུག་འོ་དེ་ངས་Bath and Body དེ་ནས་ཉོས་ཡིན་པ། པི་ལོ་དེ་པི་ལོ་དང་དེ་དང་དེ་ཚོ་ལ་སི་པེ་རེ་བྱས་རེད་ར། དྲི་མ་ཁ་ཡ་ཞིག་ངས་ཁ་སང་གཉིས་ཉོས་ཡིན་པ། གཉིས་ནང་ནས་གཅིག་དེ་ད་རྫོགས་རོགས་འདུག་ར། འདི་ཡ་ཕི་ལེ་ཝར་གཞན་པ་རེད། དེ་པི་ལོ་དང་དེ་དང་དེ་དངོས་གནས་དེ་པི་ལོ་འདི་འདུག་ཨ། འདི་འདུག་ཨ། པི་ལོ་ག་ཅི་རེད། པི་ལོ་འདི་རེད། གཏོར་ཡ་ཡོད་སི་པེ་རེ། ང་ཚོ་བསམ་པ་སྔས་མགོ་དེ་ཚོ་དྲི་མ་ཁ་གི་འདུག་ཡ། ཡིན་ན་ངའི་ག་ཅི་སྔས་མགོ་དེ་ཚོ་ཡང་དྲི་མ་ཁ་གི་མ་རེད་ད། ཁ་ཅིག་ང་རྟག་པར་ཧབ་ཏ་ཧབ་ཏ་བརྗེ་པོ་རྒྱག་གི་ཡོད་ར། ཧབ་ཏ་ཧབ་ཏ་བརྗེ་པོ་རྒྱག་གི་ཡོད་ར། ཡིན་ན་ངས་ད་དྲི་མ་ཞིམ་པོ་ཁ་ཞིག་འདུག་ལ། ངས་དྲི་མ་ཞིམ་པོ་ཁ་ཞིག་ད་བེ་ཌུམ་དུ་གཏོར་བཞག་ཡོད། ཡ། ད་ཉལ་ས་བཟོས་བཞག་ཡིན་ཏེ། ངའི་ཉལ་ས་ག་འདྲ་ཆགས་ཤག་ངའི་ཉལ་ས་དེ་ག་འདྲ་ཆགས་ཤག་ཅིག་ཀོ་མེན་ནང་ལ་གསུང་རོགས་ཅིག་བྱེད་དང་། ད་ཉལ་ས་བཟོས་ཚར་ཡིན། གྱོན་ཆས་མེ་བཟོས་ཚར་ཡིན། ད་དེ་ཉལ་ས་བཟོས་ཚར་ཡིན་པ། ག་འདྲ་ཡག་དེ་ངས་ཕྱི་ཐག་ནས་རྒྱག་ཚར། དེ་ང་ཕ་ཆོས་དང་ཕྱི་ཐག་རྒྱག་ལྷག་ཤག་དགོངས་དག་དེ་ཕ་ཆོས་ཟེར་ངས་སར་བྱེད་ད། ཕྱི་ཐག་རྒྱག་ལྷག་ཤག་འདི་ངས་ཕྱི་ཐག་རྒྱག་ཚར་ཡིན་པ། འདི་ཌ་སི་བྱས། ཌ་སི་བྱས་ལྷག་ཡིན། ཌ་སི། བློ་བཟང་གི་ཉལ་ཁྲི་འདི་ཚོ་ཁོ་རང་ག་པར་ཉལ་ནས་འོང་དུས་ཚུར་སྦྱར་བཞག་གི་རེད། སྟོང་པ་བཅད་བཞག་མ་རེད། ད་ཐ་ན་ངས་དེ་ཌ་སི་བྱས་ཡིན་པ། ཉལ་ས་བཟོས། ཨ་ནི་དེ་ཞིག་འདི་གི་ཌ་སི་བྱས་ར། ཨ་ནི་ཌ་སི་བྱས། ཨ་ནི་འདི་དེ་ཞིག་ང་ལ་ཝེ་ཀིའུམ་བཏང་ཡོད་ར། ད་ལྟ་དེ་ཝེ་ཀིའུམ་བཏང་མེད། ཁ་སང་སྔ་པོ་འདུག་ཨ། མི་དེ་ཚོ་ཉལ་བསྡད་ར། ཡང་ཝེ་ཀིའུམ་དེ་སྐད་དཔེ་ཚ་པོ་འདུག་འོ་དེ་ད་ངས་ད་ལྟ་དེ་འདི་གཙང་མ་བཟོས་ནས་བཞག་བཞིན་པ། ཝེ་ཀིའུམ་གཙང་མ་བཟོས་ནས་བཞག་བཞག་ཡིན། ཨ་ནི། ད་ལྟ་འདི་རུམ་འདི་ད་གཙང་མ་འགྲོ་གི་རེད། འདི་རུམ་འདི་ད་ང་ལྕགས་ཐག་བྱེ་བ་རྒྱག་གི་མེད། ག་ཅི་ལབ་ན། འདི་རུམ་འདི་ལྕགས་ཐག་བྱེ་བ་རྒྱག་གི་མེད་ར། ད་ནི་འདི་ཁ་སང་ངའི་སྦྱིན་བདག་གི་འདི་ཡོད་ག་ལོ་རེད། ཊེ་རེ་ཝེ་ལིང་བེག་ཡོད། དེ་ང་ཚོ་ད་ག་ལོ་རེད། དེ་ཀི་རིམ་འདྲ་བོ་བླུག་ཡས་དང་། ཨ་ནི་དེ་སོ་སོ་ཧ་བན་འདྲ་བོ་དང་། ཨ་ནི་ཟ་ར་ཙུ་ར་ད་ཆུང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 ་བླུག་ཡས་དེ་ཚོ་ཡོད། དང་པོ་སྤྲད་སོང་སྦྱིན་བདག་གི་དེ། ཊེ་རེ་ཝེ་ལིང་བེག་རེད་ཟེར། དེ་ཨེ་འདྲ་ཅིག་རེད་ཟེར། ཨ་ནི་དེ་ནང་འཇམ་དེ་སྤྲད་སོང་། ཨ་ནི་ ང་རང་ཁ་སང་ཧབ་ཏ་གི་ལས་ཀ་བྱས་ཡོད། གླ་ཆ་དང་ཨ་ནི་བོ་ནས་ཧབ་ཏ་གསུམ་གྱི་བོ་ནས་སྤྲད་སོང་ར། སྙིང་ཐག་པ་ནས་ཐུགས་རྗེ་གནང་སྦྱིན་བདག་ལགས། ཁ་སང་སྔོན་མ་ང་བུ་མོ་གཅིག་དེ་ཡོད་དུས་ཙམ་ང་ལ་ཧབ་ཏ་གཉིས་ཀྱི་བོ་ནས་སྤྲད་ཀྱི་ཡོད་ར། ཨ་ནི་ད་རེས་དེ་ལ་ད་ང་སྤུ་གུ་གཅིག་ཨེགས་ཊ་ར་རེད་བ། སྤུ་གུ་གཉིས་ལྟ་གི་ཡོད་ར། ཨ་ནི་འོ་དེ་ཧབ་ཏ་གཅིག་གི་ཐོལ་པ་སྤྲད་ང་ལ། ཨ་ནི་ཧབ་ཏ་གསུམ་ག་ཅིག་བོ་ནས་སྤྲད་སོང་། དྲིན་ཆེན་ལགས། སྦྱིན་བདག་དྲིན་ཆེན་ལགས། ཐུགས་རྗེ་ཆེ་གནང་། ད་འདི་ང་ད་ལྟ་འདིར་བཞག་བཞིན་ཡོད་ར། ད་འདི་དང་འདི་ད་གཙང་མ་ཞེ་དྲག་བཟོ་དགོས་མེད། ད་ནི་ཝེ་ཀིའུམ་ཅིག་བཏང་བ་ཨ་ནི་འགྲིགས། གཞན་པ་ཚང་མ་ཌྲེས་བྱས་ཚར་ཡིན་ར། གཙང་མ་བཟོས་ཚར་ཡིན། འདི་ད་བཞག་བཞིན་ར། ཨོ་ཙི་འདི་ད་བཞག་བཞིན། ཡང་ད་ཕྱི་ལོགས་འགྲོ་དགོས་ཡོད་ན་ཡང་། ཕྱི་ལོགས་འགྲོ། ཨ་ཡ་ཡ་ད་དེ་འདྲ་རེད། ད་འདི་རུམ་འདི་ད་ང་གཙང་མ་ཞེ་དྲག་བཟོ་དགོས་མེད། ཌྲེས་ཅིག་བྱས་དེ་བྱས་ནས་ཝེ་ཀིའུམ་ཅིག་བཏང་གི་ར། ཝེ་ཀིའུམ་ཅིག་བཏང་གི་དེ་ཉན་མཁན་ཡོད་མ་རེད། ཨ་ནི་ཅ་ལག་ང་རང་ང་ཅིག་དེ་ཅ་ལག་ཛ་ར་ཛ་ར་བྱས་ཨ་ནི་འདི་བཞག་ཞུ་ཡ། གཞན་པ་གང་ཡང་བྱས་མི་འདུག་སྟོང་པ་རེད་དོ། ཨོ་ཁེ། ཨ་ནི་དེར་མར་འགྲོ་ལི་ཝིང་རུམ་ལ། ད་བཱཐ་རུམ་ང་རྗེས་ནས་བཀྲུས་ཡིན། ད་ལི་ཝིང་རུམ་ལ་འགྲོ་དེ་ངས་ད་ཅི་གཙང་མ་བཟོས་ཚར་ཡིན། ཚང་མ་དེ་དོ། གཙང་མ་བཟོས་ཚར་ཡིན་ཚང་མ། ཁ་སང་སྔོན་མ་ང་ལ་མི་གཅིག་ཀོ་མེན་སྤྲད་དོ་ཡ། མི་གཅིག་འདུག་ཁ་ཤས། ལྷག་དཀར་བཟང་ལབ་ཡིན་ན་ལྷག་དཀར་བཟང་ལབ་མཁན་ཞིག་འདུག་མི་གཅིག་ངས་ལྟད་མོ་ལྟ་གི་ཡོད་ཟེར་བ། ཨ་ནི་ཁོ་གི་ལབ་ཟེར་བ། ཨ་ནི་ཁོ་གི་ལབ་ཟེར་ཡ་ཡ་ལབ་ཟེར་བ། ཁྱོད་རང་ག་ཅིག་ནང་ལ་ཅ་ལག་ཨེ་འདྲ་མང་པོ་འདུག་ཟེར་བ། ཅ་ལག་ཡོད་ཡོད་མང་པོ་འདུག་དབུགས་བཏང་ཡ་དཔེ་དཀའ་ལས་ཡོང་ས་རེད་ཟེར་བ། ཨ་ནི་ཌྲེས་པ་ནི་དཔེ་མང་པོ་ཆགས་ཀྱི་རེད་ཟེར། ཌྲེས་དེ་ཆགས་ཀྱི་རེད། ག་ཅི་ལབ་ན་ང་ཚོ་གཙང་མ་རྟག་པར་བཟོས་དང་འདྲ་པ་ནི་ཌྲེས་ཆགས་ཀྱི་ཡོད་ར། མི་ཀི་ལིབ་པ་ནི་དམའ་བོ་ག་རེད་མ་དེ། ཨ་ནི་ཌྲེས་དེ་ཆགས་ཡིན་པ་རེད། ག་ཅི་ལབ་ན། གཙང་མ་རྟག་པར་བཟོས་དང་འདྲ་པ་ནི་ད་ལྟ་ར་ང་དེ་ཕྱི་ད་རྒྱབ་ནས་ཕར་འགྲོ་རུ་ཚུར་སླེབས་ར་ཌྲེས་སླེབས་ས་རེད། དེ་ཌྲེས་སླེབས་དེ་ཅ་ལག་མང་པོ་དང་ཅ་ལག་ཉུང་ཉུང་གི་མ་ཏི་ལབ་མ་རེད་ར། ཌྲེས་དེ་སླེབས་ཀྱི་རེད། ཁྱོད་རང་ནང་སྟོང་པ་སྟོང་རྐྱང་དེ་ནང་སྟོང་པ་སྟོང་རྐྱང་དེ་དང་འདྲ་པ་ནི། ཟུར་དུ་བ་ལྟ་དང་ཌྲེས་ཡོད། ད་ལྟ་རང་གཙང་མ་བཟོས་ནས་སླེབས་ན་མི་དེ་ཚུར་སླེབས་ཤེས་པ་ར་འདྲ་ཁོ་ཚོ་ང་རྟག་པར་གཙང་མ་བཟོ་གི་ནང་ལས་ཀ་འགྲོ་ན་པ་ནི་ང་དགོང་དག་ཚུར་ལོག་ན་པ་ནི་ཅ་ལག་དེ་ཚོ་དེ་བཀྲམ་བཞག་ཡོད་ན་ཐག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 ་ང་རང་བཞག་གི་ཡོད་ར། ནི་བཀྲུས་ཏེ་བུ་ཝང་བཀྲུས་ནི་པོ་ར་སིང་ནང་ལ་བཞག་ཏེ་བུ་དེ་ཚོ་ཚང་མ་དེ་སྨད་དེ་གཏོར་ཕྱི་ད་རྒྱབ་བྱེད་ཀྱི་ཡོད་ང་རང་། གཙང་མ་དེ་ང་རང་གཙང་མ་དཔེ་དེ་གི་ཡོད་ར། ང་རང་གཙང་མ་དེ་དགའ་བོ་ཡོད་ར། ཨ་ནི་གཙོ་བོ་དེ་ཅེ་དགའ་བོ་མེད། གཙང་མ་དེ་དཔེ་དགའ་བོ་ཡོད། ང་རང་ལས་ཀ་ནི་ལས་ཐང་ཆད་ན་པ་ནི་གཙང་མ་བཟོ་གི་ཡོད་ར། འོ་འདྲ་རེད། ཨ་ནི་ག་ལ་ཡིན་ལབ་ན། ད་ལྟ་དམིགས་བསལ་ག་ཅིག་ཁྱེད་ལབ་ཡ་དེ་གལ་མི་འདུག་ར། ཁ་ཅིག་ལབ་ན། དམིགས་བསལ་གྱི་ད་ལྟ་ཁྱེད་ལབ་ཡ་དེ་གལ་མི་འདུག་དེ་རིང་། ད་དེ་རིང་འདི་ག་བྱེད་མ་བྱེད་ནི་མི་འདུག་ད་དེ་རིང་འདི་ནང་བསྡད་ཡ་ཡིན་ར། ད་གཙང་མ་བཟོ་ཡ་ཚང་མ་བཟོས་ཚར་ཡིན་ར། ད་ང་གསང་སྤྱོད་ཅིག་བཀྲུས། ཨ་ནི་ང་བེད་ནི་བཟོས་ཚར་སོང་། ད་འོ་དེ་བྱིན་ད་ང་དེ་བྱིན་ནས་ཆུ་ཚོད་9་དང་ཕྱེད་ཀ་10་པ་ཟེར་བ་ལ་ང་ཝེ་ཀིའུམ་ཅིག་བཏང་གི་ཡིན་ར། ཝེ་ཀིའུམ་ཅིག་བཏང་གི་ཡིན། ཨ་ནི་གཙང་མ་བྱས་ནས་ནང་ལ་བསྡད། ཨ་ནི་དེ་རིང་ང་ཤ་སྐམ་པོ་ཤ་ཅིག་ད་ལྟ་ཐོག་ཁ་བློ་བཟང་ཨ་ཅག་ཁོང་ཚོ་ཨ་ཅག་ཁྱོ་ག་དེ་ཤ་ཉོ་ག་འགྲོ་གི་ལབ་ས། ཁོང་ཚོ་ཧོལ་སེལ་ཤ་ཉོ་ས་ཅིག་ཡོད་རེད་ས། ཨ་ནི་ངས་དེ་ནས་ཤ་འདི་ཆེན་པོ་འདི་ཉོ་ཡ་འདུག་གི་ཧོལ་སེལ་ལ། འོ་འདི་ཉོ་ཁྱེར་ཡོང་རོགས་བྱེད་ཨ་ལས། ང་ལ་ཁ་ཅིག་ལབ་ན་ང་ཤ་སྐམ་པོ་དྲན་ནས་ཤ་སྐམ་ཡ་ཡིན་པ། ག་གནམ་གཤིས་གྲང་མོ་འདུག་དེང་སང་། ང་རང་སོ་སོ་ཟ་ཡ་རོ། ཁོང་ཚོ་ཁ་སང་ཤ་སྐམ་པོ་སྐམ་ནས་དཔེ་ཞིམ་པོ་སྐམ་ཤག་ར། ང་ལ་སྤྲད་ས་དང་འོ་དེ་ཅིག་ཟ་ཡ་ན་ད་ཕྱེད་ཀ་ལྷག་ཡོད། དཔེ་ཞིམ་པོ་འདུག་ཨ་ནི་འོ་ཅིག་ང་རང་ད་ང་རང་ཤ་ཉོ་རོགས་བྱེད་ལབ་པ། ཁོང་ཚོ་འགྲོ་ཡ་རེད་དོ། ང་ལ་ཞོར་ཉོ་ཁྱེར་ཡོང་རོགས་བྱེད་དང་། ཨ་ནི་ང་ནང་ལ་སླེབས་དང་ཤ་སྐམ་དེ་དྲ་བྱས་དགུ་དྲ་ཨ་ནི་སྐམ་ཡ་ཡིན་ར། ཨ་ངས་ཁྱོད་ཚོར་སྟོན་དགོས་ར། དགོང་དག་ང་གལ་སྲིད་ཤ་ད་ཁྱེར་སླེབས་ན་ཨ་ནི་ངས་ཤ་གཏུབ་རྒྱུ་དང་སྐམ་རྒྱུ་དང་ཚང་མ་སྟོན་དགོས་ར། ང་རང་སོ་སོ་ཟ་ཡ་རེད་ད། ང་ནི་ཤ་དེ་ཚོ། ང་རང་ཤ་སྐམ་པོ་དཔེ་དགའ་བོ་ཡོད་ར། ཤ་སྐམ་པོ་དཔེ་དགའ་བོ་ཡོད། འོ་བཞིན་ད་དེ་རིང་ལས་ཀ་དེ་ཤ་སྐམ་ནས་སླེབས་ན་ཤ་སྐམ་ཚོ་སྐམ། ནང་ལ་ཁ་ལག་འདྲ་བོ་བཟོས། ཨ་ནི་ལྟད་མོ་འདྲ་བོ་ལྟ་ནང་ལ་བསྡད་ཡིན་ར། ཁ་ཅིག་ལབ་ན་ལས་ཀ་ཉི་མ་ལྔ་དེ་དཔེ་ཐང་ཆད་གི་འདུག་ཨ་ནི་དེ་རི་ལེག་སི་བསྡད་ར། དེ་ཚོ་མ་རི་ལེག་སི་བསྡད་བཞག་གི་ར། འདི་ག་ལ་ང་རང་གི་ད་ལྟ་ལས་ཀ་བྱེད་ཡོད་ར། ཁ་སང་ངས་ཁྱོད་ཚོ་བི་ཌིའོ་ནང་ལབ་སོང་། ང་ལས་ཀ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་ཡིན། ཨ་ནི་འོ་འདི་ལས་ཀ་དེ་དོན་དག་འགྲུབ་ན་ཨ་ནི་ངས་ཁྱོད་རང་ཚོ་ལ་ལས་ཀ་དེ་ག་རེ་ཡིན་མེད་དེ་ངས་ཁྱོད་རང་ཚོ་ལ་ལབ་དགོས་ལབ་སོང་། ཨ་ནི་དེ་རིང་ང་སྤུན་ཀྱག་བུ་མོ་སངས་རྒྱས་ངེད་ཀྱི་རོགས་པ་བྱེད་རོགས་བྱེད་ད་ལབ་ཡིན་པ། ཨ་ནི་མོ་ཅིག་ཉིན་གུང་སླེབས་ཡོད་ན་ཞོགས་ཀས་སླེབས་ཡོད་ན་ག་ཧང་པ་སི་མོ་མོ་རང་ལབ་དགོས་ས་ག་དུས་སླེབས་ཡོད་མེད། ཨ་ནི་མོ་ང་ལ་ཏོག་ཙམ་རོགས་པ་བྱེད་ཀྱི་རེད་ར། ཨ་ནི་འོ་དེ་འགྲུབ་ན། ཨ་ནི། འོ་དེ་ད་ལས་ཀ་དེ་འགྲུབ་ན་ཨ་ནི་འོ་དེ་པོ་རོ་སེ་སི་སྒང་འགྲོ་ཡ་ར། ཨ་ནི་འདི་བྱས་ནས་ལས་ཀ་དེ་ག་རེ་རེད་ཤག་ཨ་ནི་ངས་ཁྱོད་རང་ཚོ་ལ་མུ་མཐུད་ནས་ཨ་ནི། ཁྱོད་ཚོ་ཧ་གོ་བར་ད་ཧ་གོ་རེད་ཅེ་ད་ང་རང་གི་100%ཤུར་བྱས་ན་ངས་ཁྱོད་ཚོ་ལབ་ཡ་ཡིན་པ་ར། ངས་ལས་ཀ་དེ་ག་རེ་རེད་ག་རེ་དོན་དག་རེད་དེ་ངས་ཁྱོད་རང་ཚོ་ལ་མུ་མཐུད་ནས་ལབ་དགོས་ར། ཨ་ནི་འདི་དོན་དག་ཡང་དེ་སི་ཊེ་ཊུན་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ཡང་འགྲུབ་རེད། ཨ་ནི་ད་དེ་རིང་ད་གལ་ཆེ་མི་འདུག་ད་ཡང་འགྲུབ་རེད། ད་ང་ལ་ཇ་ཅིག་བཏུང་དེ་ཊི་ཝི་དེ་ཨོན་བྱེད་དེ་ལྟད་མོ་ལྟ་དེ་དེ་ཡིན་ར། ནིའུ་སི་འདྲ་བོ་ལྟ། ཨ་ནི་བུ་མོ་དང་ཁོང་ཚོ་ལ་ཕོན་བཏང་ནས་སྐད་ཆ་བཤད་དགོས་ཡོད་ར། དེ་ཅིག་སྐད་ཆ་བཤད། ཨ་ནི་ཁོང་ཚོ་ད་ཤ་ཉོ་ནས་སླེབས་ན་ཤ་དེ་ཚོ་ད་ང་ཉིན་གུང་རྒྱབ་ནས་བྱེད་མཁན་ད་བྲེལ་བ་མི་འདུག་ར། ངས་མདང་དགོང་ཀ་རེ་ལ་ཁ་སང་ངས་ཀ་རེ་ལ་ཉོས་ཡིན་པ་པ་རིལ་པ་ད་ནས་ཀ་རེ་ལ་ངས་ཀྱི་ནམ་རྒྱུན་ནས་ངས་ཀྱི་སྐྱེས་མ་ནས་གཏུབ། ཨ་ནི་ཨེ་འདྲ་སྒོར་སྒོར་ཡོང་གི་ཡོད། སྒོར་སྒོར་གཏུབ་ཀྱི་ཡོད་ར། ད་ནི་ངས་ཀྱི་རིང་པོ་རིང་པོ་གཏུབ་ཡིན་པ། པུ་ར་གཏུབ་བྱས་ཨ་ནི་ངས་ཀྱི་གཙང་མ་བཟོས་གཏུབ་ཚར་བླུགས་ནས་སྦངས་བཞག་ཡོད་ར། ད་འདི་དེ་རིང་བཟོས་ཡ་ཡིན། བཟོས་ནས་བཞག་བྱས་ངས་ཁ་བཟོས་ནས་བཞག་བྱས་ན་སོ་སོ་མ་ནས་ཟ། ཨ་ནི་སེམས་ཀྱི་སབ་ཇི་མ་བཟོས་ནས་བཞག་བྱས་ན་འཕྲོ་བརླག་འགྲོ་གི་འདུག་ཆོ་མི་འདུག་འོ་དེ་བཞིན། ཨ་ནི་འོ་འགྲོ་བ་རེད། ཨ་ནི་ངས་མུ་མཐུད་ནས་ཁྱོད་རང་ཚོ་གཟིགས་རོགས་བྱེད། ཨ་ནི་ངས་མུ་མཐུད་ནས་ངས་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ད་ལྟ་ད་ང་གལ་ཆེ་མེད། ད་ལྟ་དེ་ད་ང་ལྟད་མོ་དང་དེ་བསྡད་ཀྱིན་ར། སྐད་ཆ་ལབ་ཡ་མི་འདུག་པ། རི་པིཊ་རི་པིཊ་ལབ་དེ་ནས་ཆོ་མི་འདུག་ར། ཨ་ནི་འོ་འདི་བྱས་ནས། ཨ་ནི། ནི་དགོང་དག་ལ་ངས་ཁ་ལག་བཟོ་རྒྱུ་དང་། ཁ་ལག་བཟོ་རྒྱུ་བྱས། ཨ་ནི་ཤ་ལེན་ན་ཤ་དེ་ཚོ་དྲ་ཤ་སྐམ་བྱེད་རྒྱུ་ཚང་མ་སྟོན་དགོས་ར་དེ་རིང་། ཨ་ནི་ད་ལྟ་དེ་ཚོ་ང་དེ་བྱས་ནས་ཨ་རམ་དེ་བསྡད་ཀྱིན་ར། དེ་ང་རང་བུ་མོ་ཉི་མ་སྐད་ཆ་བཤད་བྱེད་དགོས་ཡོད་སྤུན་ཀྱག་དེ་ཚོ་ལ། Okay, stay tuned. ཨ་ནི་མཇལ་ཡོང་། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཅིག་ད་ང་ཁ་ལག་བཟོས་ཡིན་པ། ད་ལྟ་ངའི་ཨ་སུ་དང་སྤུན་ཀྱག་བུ་མོ་གཉིས་ཁོ་གཉིས་སླེབས་ཀྱི་ཡོད་ལ་སོང་། ཨ་ནི་ད་ང་ཁ་ལག་བཟོས་འབྲས་བཙུགས་ཚར་ཡིན་པ། དེ་འབྲས་ཕ་གི་བཙུགས་བཞག་ཡོད། ང་འདི་ཇ་བེད་སྤྱོད་བཟོས་ཡིན་པ། ཇ་བེད་སྤྱོད་ཝི་ཀེན་ལ་མ་གཏོང་ཡ་རག་མི་འདུག་འབྲས་བཙུགས་བཞག་ཡོད། འདི་བཙོང་གཏུབ་ར། འདི་ཀ་རེ་ལ། ཀ་རེ་ལ་ད་ལྟ་མདང་དགོང་ངས་གཏུབ་ནས་བཞག་ཡོད་པ། ཀ་རེ་ལ་དེ་བཟོས་ཡིན། ཨ་ནི་དེ་ཅི་ཀེན་དེ། ཅི་ཀེན་དེ་ད་ཆུ་ལ་སྦངས་བཞག་ཡོད། འོ་འདི་བྱས། ཨ་ནི་ཅི་ཀེན་དེ་འདི་ན་ཀུ་ཀར་ནང་ལ་སི་ཊི་རྒྱག་ཡིན་པ། ཅི་ཀེན་དེ། དེ་རེད། ཨ་ནི་ང་ད་ལྟ་ཁ་ལག་བཟོས་ཡིན། ཨ་ནི་ངས་ཁ་ལག་ག་འདྲ་བཟོ་དགོས་འདུག་སྟོན་གྱི་འདུག་བྱེད་གོ། ངས་འདི་བཞག་ཡས་འདི་ན་བཞག་གོ། བཞག་ས་དེ་ག་འདུག་རྒྱུག་པ་དེ། ལག་པ་གི་འཇུས་དེ་ན་མི་འདོད། ཨ་ནི་ཕོན་དེ་བཞག་ས་མེད་ནས་མཚམས་མཚམས་ཅོ་བཞག་ས་མེད་ཀྱི་རབ་ཏོ། ད་འདི་ནང་ལ་བཞག་རོགས་ཟེར། ད་ཅི་ངས་འདི་སི་ཊེན་ཌིང་འདི་ནང་བཞག་ཡིན་པ། Standing में रखने के लिए है। སི་ཊེན་ཌིང་ལ་བཞག་ནས་ཨ་ནི་ངས་ང་ལག་པ་ཕི་རི་ཆགས་ཀྱི་ར། གཞན་པ་ངས་ཡར་བཞག་མར་བཞག་བྱེད་ར་དེ་ཡོང་མི་འདུག་དེ་རིང་པོ་དཔེ་འཐེན་འདུག་ཨོ་ཁེ། ཨེས་མ་སི་བཞག་པ་འདི་བཞག་མཐོང་མ་ར་ཡ། དེ་སྐོ་ཕར་ཅིག་བཞག་ར་ཨེ་འདྲས་བྱས་བཞག་ཨོ་ཁེ། ད་ང་དེ་ད་བཙོང་གཏུབ་ཀྱི་ར། ཨ་ནི་ཁོ་ཚོའི་མིག་ཤེལ་དེ་ག་རེ། མིག་ཤེལ་དེ་ངའི་རི་ཌིང་གི་ལ་སི་རེད། མིག་ཤེལ་དེ་རི་ཌིང་གི་ལ་སི་རེད། ནམ་རྒྱུན་ང་གོན་གྱི་མེད་པ། ད་ཆུ་མཚམས་མཚམས་ད་ལྟད་མོ་འདྲ་པོ་ལྟ་བྱས་ཏེ་གོན་གྱི་ཡིན་གྱི་ཚ་ཕོན་འདྲ་པོ་ལྟ་བྱས་ཏེ་མཐོང་མི་འདུག་ཨ། འོ་དེ་བྱས་ནས་ད་དེ་རིང་ངས་མིག་ཤེལ་གོན་བྱས་ནས་མིག་ཤེལ་གོན་ནས་ལོག་བཟོ་གི་དེ་ལོ། རི་ཌིང་གི་ལ་སི་རེད། འདི་ད་ལྟ་ང་ཀ་རེ་ལ་དེ་བཟོ་ཡིན་པ། ཀ་རེ་ལ་དངོས། ཨ་ནི་ཅི་ཀེན་འདི་ཅི་ཀེན་འདི་ཀུ་ཀར་ལ་སི་ཊི་རྒྱག་ཡིན་པ། ཁོ་ཡི་ཅུ་བཟོ་ཡིན་ར། ཀ་རེ་ལ་ཅིག་ཕ་རའི་ཅིག་བྱེད། འདི་བཙོང་འདི་བཙོང་མང་པོ་གཏུབ་ས། བཙོང་ཕྱེད་ཀ་ཀ་རེ་ལ་ལ་བྱེད། ཕྱེད་ཀ་ཤ་ལ་བྱེད་ར། དང་པོ་དེ་ག་གཏུབ་པས། ང་ཡང་ཁ་ལག་བཟོ་དུས་ཙམ་པ་ལ་བཙོང་དང་དེ་ཚོ་ཚང་མ་དེ་མང་པོ་མེད་ན་མི་འདྲ། ང་ཁ་ལག་བཟོ་ཡི་ཉོ་གི་འདུག་ང་ལ་ཊ་མ་ཊར་བཙོང་ད་ནི་ཡ་འོ་དེ་ཚོ་དགོས་ར། ཨ་ནི་སྒོག་པ་དང་ཨ་དྲག་འདུག་འོ་འདི་རེད། ད་ནི་མིག་ཤེལ་དེ་གང་བཞག་མིག་ཤེལ་དེ་གོན་ན་དེ་ཁྱད་མཚར་པོ་ཞིག་ཨོ་ཁེ། ཨ་ནི་ངས་སྟོན་དུ་བྱེད་པ། ཨ་ནི་ངས་ཀྱི་འབྲས་བཟོ་གི་རེད་བ། འབྲས་ནང་ལ་ངས་ཀྱི་མར་དེ་བླུག་གི་ཡོད། མི་ཁ་ཅིག་སྣུམ་བླུག་གི་འདུག་ཨོ་ལིབ་ཨོིལ་འདྲ་པོ། ངས་མ་ང་སྣུམ་བླུག་གི་ཡོད། ཨ་ནི་ང་ག་ཅིག་ལབ་ན་འབྲས་བཟོ་དུས་ཙམ་པ་ལ་མར་བླུག་ན་དེ་བྲོ་བ་ཆེན་པོ་འདུག་ད་དེ་འབྲས་དེ་དེ་ལ་བཙུགས་བྱས་ར། ཨ་ནི་ཊ་མ་ཊར་ཅིག་གཏུབ། Hey, mother. ཊོ་མ་ཊོ་དེ་ཚོ་ཚང་མ་གཏུབ་སྟེ་བཀྲུས་ཚར་ཡོད་རེད། ངས་ཊོ་མ་ཊོ་དེ་ཚོ་བཀྲུས། ཨ་ནི་ཧྥི་རིཇ་ནང་ཌ་རའི་བྱས། ཨ་ནི་ཧྥི་རིཇ་ནང་བཞག་གི་ཡོད། དེ་ཁ་སང་ཊོ་མ་ཊོ་ཕྱེད་ཀ་ཞིག་འདུག་དེ་གཏུབ་ཤག་ཨ་ནི། ད་ད་ལྟ་ཁ་ལག་ཅིག་བཟོས་ར། ཨ་ནི་ང་ལས་ཀ་བྱེད་ཡ། འོ་དེ་ངའི་སྤུན་ཀྱག་བུ་མོ་ང་རོགས་པ་བྱེད་ག་འགྲོ་རེད། ཨ་ནི་འོ་དེ་ང་ཚོ་འདི་བཟོས་ར། ཨ་ནི་ཁ་ལག་ཟ། ཨ་ནི་ང་ཚོ་སྐད་ཆ་འདྲ་པོ་བཤད་དེ། ད་ཨེ་པོན་མེན་དེ་བཟོས་དེ། ཨེ་པོན་མེན་འདྲ་པོ་ཅིག་བཟོ་དགོས་ཡ། འོ་དེ་མོ་གི་ངའི་སྤུན་ཀྱག་བུ་མོ་རོགས་པ་བྱེད་དགོས་ལ་ཟ། འོ་དེ་ལས་ཁ་ལག་ཅིག་ཟ་ཆོག་དེ་དེ་ལ་བཞག་དེ་དེ་ལ་བཞག་ར། ད་ངས་ཀྱི་དེ་ནང་ལ་ཧ་གོ་ཡ། དེ་ནང་ལ་ངས་ཀྱི་ཨ་ད་རག་དང་། ཨ་ད་རག་དང་གྷར་ལིག་དེ་ཀ་རི་ལ་བླུག་གི་མེད་ར། ཅི་ཀེན་ལ་བླུག་ཡ་ཡིན། འདི་ཇིན་ཇར་དེ་བཟོས་ར། སྣུམ་འདི་བཟོས་ཡིན་ཏེ། སྣུམ་ཨོ་ལིབ་ཨོལ་དེ་ཡ། སྣུམ་འདི་ཨོ་ལིབ་ཨོལ་རང་བེད་སྤྱོད་བཏང་གི་ཡོད། ཚོགས་བསགས་བི་ཌིའོ་བཟོ་ཟེར་ཕོན་བན་ཆས། ངའི་ཕོན་དེ་འཕྲོ་བརླག་འགྲོ་རེད་ཟེར། ངའི་ཨ་ཅག་ཕོན་དེ་12 Pro Max ར། ངས་མ་ནས་ད་ལོ་མང་པོ་འགྲོ་ས་ར་ཉོས་ཆོག་ད་དེ་ཕོན་དཔེ་སི་ལོ་ཆགས་འདུག་ར། ཨ་ནི་ཕོན་དེ་ཚོ་ཨེ་པལ་ཕོན་དེ་ཚོ་སྤྱང་པོ་འདུག་ཨ། དེ་ཚོ་ཕོན་རྙིང་པ་དེ་ཚོ་ཚང་མ་སི་ལོ་སི་ལོ་སི་ལོ་ཞོས་མི་ཕོན་གསར་པ་ཉོས་ཞེས་འདུག་མི་འདི། ཨ་ནི་ག་ལོར་དེ། ཁོ་ཚོ་ངས་ཨེར་པོཌ་ཡོད་ཨ། ང་ཚོའི་ཨམ་ཅོག་ལ་གོན་ཨེར་པོཌ་དེ། ཨེར་པོཌ་པ་ནི་མི་འདི་འདི་ཆ་བེ་ཊི་ཡག་པོ་བསྡད་ཀྱི་མི་འདུག་ར། མཚན་མཚན་ང་བེ་ཊི་ཅར་ཇི་བྱས་ནས་བཞག་ན་པ་ནི། ཞོགས་ཀས་ལས་ཀར་དུས་ཙམ་པ་གཞས་ཉན་ར། གཞས་ཉན་དུས་ཙམ་པ་འདི་བསྡད་ཀྱི་མི་འདུག་ཁ་ཅིག་ལ་བེ་ཊི་འདུག་ཨ། ཏུང་ཏུང་ཏུང་ལ་བན་ཆ་རུ་འདུག་འོ་དེ་བྱས་ནས་འདི་ཚོ་སྤྱང་པོ་འདུག་ཨ། གསར་པ་དོན་འདུག་ཅིག་རྙིང་པ་འདུག་ཚང་མ་འཕྲོ་བརླག་བཏང་ཞོག་ད། ཨ་ནི་ཕོན་འདི་འདུག་ཨ། ཨ་ནི་ཕོན་འདི་པ་ནི་འདི་བྱེད་ཀྱི་འདུག་ག་ལ་འོ་རེད། དེ་ཤར་ཤག་ཕེ་གོ་དེ་ཡོད་ཞིག་འདུག་དེ་མཐོང་མི་འདུག་ཕོན་འདི་པ་ནི་ཨེ་འདྲ་ཤག་སྐད་ཤིག་ཤིག་ལ་ཕོན་ནག་ཐུབ་མེད། ཕོན་པ་ནག་པོ་ནག་ཡང་ཆགས་འདུག་སྐར་མ་5་ཙམ་དེ་ཁ་བེ་གི་མི་འདུག་ར། གང་ཤག་དཔེ་མང་པོ་བྱེད་ཀྱི་འདུག་ངས་ཨ་དེ་ཕོན་པ་ནི་ཨེ་འདྲ་ཆགས་ཀྱི་འདུག་ཨེར་པོཌ་པ་ནི་ཨེ་འདྲ་ཆགས་ཀྱི་འདུག་གང་ཤག་ད། དངོས་གནས་བྱས་ན་ཕོན་འདི་གསར་པ་དགོས་ཡ་མི་འདུག་ཡ། གང་ཤག་ལ་ང་བི་ཌིའོ་འདི་ཚོ་ཚང་མ་མང་ཆེ་དེ་DJI ནས་བཟོ་གི་ཡོད་ར། ཨ་ནི་ཕོན་འདི་དེ་བཏང་ཡ་ད་ནི་ཡིན་ནའི་བས་ད་ག་ཅིག་འདུག་ལབ་ན་སྐད་ཤིག་ཤིག་གི་ཕོན་ནག་ཐུབ་མེད་ཆགས་ཀྱི་འདུག་ཨ་ནི་ཁ་དཔེ་ལས་མོ་སྒུག་སྒུག་བསྡད་དགོས་ད། ཉི་མ་གཅིག་ལ་ཐེངས་མ་བཞི་ལྔ་དེ་འདྲ་ཆགས་ཀྱི་འདུག་ངས་ག་ཅིག་ཨེ་འདྲ་ལྟ་ན་དེ་ཁོང་ཚོས་ད་དེ་ཕོན་དེ་བེ་ཊི་ཡག་པོ་བསྡད་ཀྱི་མེད་ན་ག་རེ་བྱེད་ཡོད་ན་ག་ཞིག་ང་མགོ་ཚོས་མ་སོང་དེ། अब पता नहीं चलता भाई, क्या हो गया है। ད་དེ་ང་ད་གིན་ཙོང་དང་ཊ་མ་ཊར་གཏུབ་སོང་། ད་དང་པོ་ངས་ཙོང་ཕྱེད་ཀ་ཅིག་བླུགས་ར། པུ་ར་མ་བླུགས་པ་བྱས། ཙོང་ཕྱེད་ཀ་ཅིག་བླུགས་ཡིན་པ། ཙོང་མང་དྲགས་ཡག་པོ་མི་འདུག་ཤ་དེ་ཚོ། ཤ་དང་དེ་ཚོ་ཡིན་ན་ཡང་ཊ་མ་ཊར་དང་ཙོང་དེ་མང་པོ་ཡིན་ན་བྲོ་ཆེ་འདུག་དེ་ང་ཚང་ཅི་ཀེན་ནང་བླུགས་ཡིན་པ། དེ་བ། དེ་དེ་ཕྱེད་ཀ་དེ་བཞག་འདུག་ཨ་ནི་ངས་ཀྱིས་དེ་ག་འདྲ་བྱེད་ཀྱི་རེད་ལབ་ན། དང་པོ་དེ་ཁྱེད་རང་ཡག་པོ་བྱེད་ར། ངེད་ཀྱི་མ་ས་ལ་དེ་ཚོ་ནི་ཚང་མ་དེ་འདྲ་རོ་རེད། ངེད་མ་ག་སི་པེ་ཤལ་རོ་གི་གསར་པ་ཡོད་མ་རེད་ར། मसाला वही है सब कुछ। དེ་ན་འདི་འདུག་हल्दी རྫོགས་ཡིན་ས་རེད་ཡ། हल्दी མི་འདུག मेरा हल्दी खत्म हो गया क्या? हल्दी རྫོགས་ཚར་ཤག་भाई, हल्दी खत्म हो गया। ཨ་ནི་འདི་མ་ས་ལ་འདི་འདུག་ཨ། གཞིས་ཆགས་ཀྱི་མ་ས་ལ་རེད་ད། ཡིན་པ་ངའི་བུ་མོ་གི་བསྐུར་རྒྱུ་རེད་རྒྱ་གར་ནས། ད་འདི། གཞིས་ཆགས་ཀྱི་མ་ཟེར་བ་རེད། གཞིས་ཆགས་ཀྱི། འདི་ངའི་བུ་མོ་གིས་བཏང་ཡོད་རེད། བྱས་ནས་ཡང་ཨེ་འདྲ་བཏང་ལ་འོ་དོ། གཞིས་ཆགས་ཀྱི་མ་ས་ལ་དེ་དཔེ་ཡག་པོ་འདུག་གས། གཞིས་ཆགས་ཀྱི་མ་ས་ལ་དེ་ཡོད་ན་ད། མ་ས་ལ་གཞན་པ་དེ་ཚོ་ད་ཞེ་དྲག་བླུག་གི་མེད་ང་ག་ཅི་ལབ་ན། ཤ་དང་དེ་འདྲ་བཟོས་ན་མ་ནས་ཡང་། དེ་བྱས། ད་ངས་ཊ་མ་ཊར་དེ་བླུགས་ར། ཊ་མ་ཊར་དེ་གཅིག་བླུགས། དེ་ཁོ་ཚོ་དེ་བཏང་། ཐོག་དེ་བླུགས། ད་ངས་ག་བྱེད་ཀྱི་ལབ་ན་གཞིས་ཆགས་ཀྱི་མ་ས་ལ་དེ་དེ་བླུགས་ར། ཨ་ནི་ཧལ་དི་དེ་དེ་བླུགས། ཧལ་དི་དེ་དགོས་ཡོད་པ་ར། ཨ་ནི་དེ་ག་རམ་མ་ས་ལ་དེ་བླུགས། बस हो गया। དེ་བླུགས། ཨ་ནི་ཚྭ་དེ་བླུགས། ཚྭ་དེ་ཡང་སོ་སོ་ག་ཚོད་དགོས་འདུག་བླུགས་ཡོད། ད་ཚྭ་མང་པོ་བླུགས་ཡོད་མ་ད། ཚྭ་མང་པོ་डालेगा तो फिर ཚྭ་ཉུང་དྲགས་ན་གལ་མི་འདུག་ཨ། ཁ་ཚ་ཚྭ་ཉུང་དྲགས་ན་གནོད་ཡོད་རོ། ཡང་མང་དྲགས་ན་ཧ་གོ་ཡོད། མང་དྲགས་ཤིག་करेगा तो फिर चौपट हो जाते, चौपट। ད་ང་འདི་དང་པོ་ངས་ཚྭ་བླུགས་ན་དང་ཞེས་ར་དེ་ངས་ཆུ་བཤལ་རྒྱག་ར། ཆུ་བཤལ་ཅིག་मारते हैं। आप देखना इधर। འདི་བྱས་ར། ཡ། མ་ཚོ་ན་ཡག་པོ་མི་འདུག་དང་པོ་ངས་འདི་ནང་ལ་ཚྭ་བླུགས་ནས་སྦངས་བྱས་ར། ཧལ་དི་དེ་ཏེ་ཚྭ་བླུགས་ནས་སྦངས་ནས་བཞག་ན་མི་འགྲིག་ཧལ་དི་དེ་ཉུང་འགྲོ་ལ་སྦངས། ཨ་ནི་འོ་དེ་བྱས་ནས་ངས་ཚྭ་བླུགས་ནས་སྦངས་ཡིན་པ། ད་དེ་ཆུ་བཤལ་ཅིག་བརྒྱབ་ར། ང་སབ་ཇི་ནང་ནས་ཕེ་ཝ་རིཊ་འདུག་ཨ། བིན་དི་དང་ཀ་རེ་ལ། བིན་དི་དང་ཀ་རེ་ལ་ངའི་བེ་སི་ཊི་རེད། ཨ་འདི་ཡག་པོ་ཅིག་བཀྲུས་ར། ཨ་ནི་འདི་མ་ཟིན་ན་ཡང་འདི་ན་ངས་དང་པོ་ཚྭ་བླུགས་བྱས་ར། འདི་ཆུ་ཚོད་ཡག་པོ་མ་བྱས་ན་ཡང་ཚྭ་དེ་ཕ་གི་ལ་ཚྭ་བླུགས་དེ་ལ་བེ་ཚྭ་མང་དྲགས་ཡོད་ན། དེ་བཀྲུས་ཚར་ཡིན། ད་ངས་འདི་སབ་ཇི་ནང་བླུགས་ར། ཁྱོད་ཚོ་གི་སབ་ཇི་དེ་ཙམ་སྟེར་བ། ད། འདི་ལ་བླུགས། ཀ་རེ་ལ། ཀ་རེ་ལ་དང་ང་ཡོད་ཞིག་འདུག་ཁ་སང་ངས་བིན་དི་བཟོས་ཡིན་པ། ང་དེ་པ་ཊི་བ་དལ་ད་བར་ག་དུས་འགྲོ་ན་བ་ནི་ཀ་རེ་ལ་དང་བིན་དི་ད་ཡོད་ཉོས་པ་རེད་དག་པ། མཚམས་མཚམས་དེ་ལའུ་ཀི་བ་ནི་ཞིམ་པོ་འདུག་ལའུ་ཀི་ལའུ་ཀ་རེད། ལའུ་ཀི་རེད་ཁ་རེད། ལའུ་ཀི་དེ་བ་ནི་ཡང་མཚམས་མཚམས་ཤ་མཉམ་དུ་བཟོས་ན་ཞིམ་པོ་འདུག་ཐ་མ་གཅིག་ད་ལའུ་ཀི་བཟོས་ཡིན་ད། ཡུན་རིང་པོ་ལའུ་ཀི་བཟོས་མེད། ཨོ་ཁེ། ཁ་དེ་རྒྱབ། ཁ་དེ་རྒྱབ། ད་ངས་དེ། ད་ངས་འདི་བཟོས་བ་ཁ་ས། དེ་ཤ་ག་ཅི་ཡོད་ཁ་ས་དེ། བཙོང་དེ་གཏུབ། ཅི་ཀེན་བཟོས་བ་ཞིག་ཡོད། ཕལ་ཆེར་དེ་གཅིག་འགྲིག་ས་རེད། ཊ་མ་ཊར་དེ་གཅིག་དེ་ཆག་ལ་བླུགས་ཡིན་པ་ག་ཅི་ལ་ན། བཙོང་དེ་གཅིག་འགྲིག་ས་རེད། བཙོང་གཅིག་འགྲིག་ས་རེད་ཤག་གང་ཚ་གཅིག་དེ་བཙོང་དེ་ཅི་ཀེན་བཟོས་ཡིན་པ། ཅི་ཀེན་ཀ་རི་བཟོས་ཡིན། ཨ་ནི། ཊ་མ་ཊོ་དེ་ཨེ་འདྲ་རིང་པོ་གཏུབ་བྱས་ཁ་ཅིག་སི་རི་གི། ཨོ་སྐྱེས་མ་ལ་ངའི་སྤུན་ཀྱག་བུ་མོ་ཕོན་སླེབས་སོང་། ཁོ་ཚོ་བཱས་ནང་ལ་འཛུལ་ཚར་ཡིན་ཟེར། ཨ་ནི་འོ་ཅི་ནི་བི་ཌིའོ་མཚམས་མཚམས་བི་ཌིའོ་བཟོས་བསྡད་ན་བི་ཌིའོ་བཟོས་བསྡད་ན་མི་འདོད་ཕོན་སླེབས་ན་ཡང་བི་ཌིའོ་དེ་འགག་འགྲོ་འདུག་འོ་དེ་བྱས་ནས་བི་ཌིའོ་དེ་འགག་སོང་ཡ། ད་ངས་འདི་ནང་ལ་ཀུ་ཀར་ནང་ལ་ཅི་ཀེན་བཟོས་ཡིན་པ། ཁ་ཅིག་ལ་ང་སྔོན་མ་ཁ་ལག་ག་ཅིག་མང་པོ་བཟོ་གི་ཡོད་བི་ཌིའོ། ད་དེང་སང་དུས་ཚོད་རག་མི་འདུག་ཁ་ལག་བཟོ་ཡ་གི། ཨ་ནི་ཝིག་ཨེན་དེ་བ་ལ་མཚམས་མཚམས་དུ་ང་ཚོ་ཡར་འགྲོ་མར་འགྲོ་བ་འདྲ་བྱས་ནས། ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ང་ཚོ་ནང་ལ་བསྡད་ཡིན་པ། ད་ཝིག་ཨེན་ལ་ཁ་ལག་འདྲ་ཅིག་ཞིམ་པོ་ཅིག་བཟོ་ཡ་རག་ན་ཡག་པོ་འདུག་འདི་པར་ད་དེ་ངས་མར་རྒྱབ་བཞག་གོ་ར་ག་ཅི་ལབ་ན། དེ་ཉི་མ་དེ་ཡོད་ཞིག་འདུག་དཔེ་ཡོད་ཡོད་ལེགས་འདུག་ཨོ་ཁེ། ད་ངས་ཀྱི་སྣུམ་འདི་ཚ་བོ་ཆགས་ན་ཨ་ནི་ད་གི་མ་ས་ལ་བཟོས་སང་། མ་ས་ལ་འདི་ཇིན་ཇར་དང་གར་ལིག་པེ་སི་འདུག་འོ་འདི་བླུགས། ནམ་རྒྱུན་ང་ད་གིན་ལབ་སང་ཁ་ལག་ག་ཅིག་དེ་ང་སྔོན་མ་བི་ཌིའོ་མང་པོ་བཟོ་གི་ཡོད་ར། ཁ་ལག་ག་དེ་སྔོན་མ་ཝིག་ཨེན་དང་མང་ཆེ་ར་ཁ་ལག་རུ་བཟོ་གི་ཡོད་བསམ་བཟོ་གི་བྲེག་ཕ་སི་རུ་བཟོ། མཚམས་མཚམས་ཡང་བཟོ་གི་མི་འདུག་ད་དེ་ཁ་ལག་ལྷག་མ་འགྲོ་བས་ན་འདུག་ཚོད་ཟ། ཨ་ནི་ཡང་ཝིག་ཨེན་ལ་ཅིག་དུས་ཚོད་ཁ་ལག་ཡོད་དེ་དོན་དག་འདྲ་བོ་ཅིག་ཐོན་ཡང་ཅིག་འགྲོ་དགོས་ཐུག་ཅིག་འདུག་ཨ་ནི་ཁ་ལག་ཕྱི་ལོགས་ཟ་ནང་ལ་སླེབས། ཨ་ནི་ཕྱི་ལོགས་དེ་བ་ཁ་ལག་ཕྱི་པོ་ཟ། ཨ་ནི་ནང་ལ་སླེབས་ན་ཁ་ལག་ཟ་གི་མི་འདུག་ཨ་ནི་འོ་འདི་བྱས་ནས་ཨེ་འདྲ་བྱས་ནས་ཁ་ལག་ཞེ་དྲག་བཟོ་ཡ་རག་གི་མི་འདུག་ཁ་ལག་ལོ་ཅིག་ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ཨ་ནི་བློ་བཟང་ལས་ཀ་འགྲོ་སོང་། ཨ་ནི་ཇི་ལྟར་ནས་ཕྱི་ལོགས་འགྲོ་དགོས་ནི་མེད། ཁོ་ང་ལ་སྐད་ཆ་དྲིས་སོང་། ཕྱི་ལོགས་འགྲོ་དགོས་ཡོད་ཟེར། ང་འགྲོ་དགོས་མེད་ལབ་ཡིན་པ། དེ་རིང་ག་པར་ཅིག་འགྲོ་དགོས་མེད། ནང་བསྡད་ཡིན་ལབ་ཡིན། དེ་ང་ནང་པུ་ར་གཙང་མ་བཟོས། གསང་སྤྱོད་ཁྲུས་ཁང་བཀྲུས། མེ་ཊྲེས་དེ་ཚོ་དེ་མེཊ་དེ་ཚང་མ་བརྗེ་པོ་བརྒྱབ། ཨ་ནི་ལྕགས་ཐག་དེ་ཚོ་ཚང་མ་ཕྱི་ཐག་བརྒྱབ། ཌ་སི་ཊིང་ཆུ་ཚང་མ་དེ་ནས་བཏོན་སོང་། ངས་གཅིག་པོ་གཅིག་རྐྱང་ཚང་མ་བྱས་པ། གཙང་མ་གཙང་རྐྱང་བཟོས། ཝེ་ཀུམ་བཏང་ཡིན། གསེར་སྲང་བྱས། ཚང་མ་ཨེ་འདྲ་བཟོས་ཤག་རོ། ཨ་ནི་དེ་སེམས་པ་སྐྱིད་པོ་རེད་ཅེས་ཁ་ད་ང་དེ་རིང་ལས་ཀ་དཔེ་ཡག་པོ་ཚར་སོང་བསམ་ཡས་བྱས། ང་རང་ག་ཅིག་ཀེ་བི་ནེཊ་དེ་ཚོ་ད་ལྟ་ང་རང་གི་པར་ཕིའུམ་དང་ལིབ་སི་ཊིག་དང་ཨེ་འདྲའི་བཞག་རྒྱུ་ཡོད། ད་ང་རང་གི་ཅ་ལག་དེ་ཚོ་འོ་ཀོ་སི་མེ་ཊིག་དེ་ཚོ་པུ་ར་འོ་དེ་ཚོ་མང་ཆེ་ཚང་མ་ངས་ཕྱི་ཐག་བརྒྱབ། པུ་ར་ཅ་ལག་པུ་ར་མ་དེ་ངས་བི་ཌིའོ་བཟོས་མེད། ང་ཕྱི་ཐག་བརྒྱབ་ནས་པུ་ར་མ་བཏོན། ཅ་ལག་པུ་ར་མ་བཏོན། ཨ་ནི་གཙང་མ་བཟོས་རེ་བྱས་ཡིན་པ། ངས་སྐྲ་དེ་རྡོག་རྡོག་བཟོས་བཞག་ལོ། ག་ཅི་ལབ་ན། སྐྲ་དེ་ཁ་ལག་བཟོ་དུས་ཙམ་པ་ལ། ཁ་ལག་བཟོ་དུས་ཙམ་པ་ལ་སྐྲ་ཡི་དངངས་སྐྲག་རེད་ཤག་ག་ཅི་ལབ་ན་སྐྲ་དེ་ཡང་འདི་ནང་ལ་འཛུལ་མི་ཡོང་བསམ་ན་དངངས་སྐྲག་རེད་ཤག་ད་སྐྲ་འདྲ་ཅིག་བཞག་ཆོག་མི་དགོས། འདྲ་ཞིག་བཞག་ཆོག་རྡོག་རྡོག་བཟོས་ཆོག་ད་ཡ་མེད། ད་ང་ལག་པ་བཀྲུ་ལ་གོ་ལག་པ་འཆང་སོང་། ལག་པ་དོ་ན་པར་ག་ལག་པ། ལག་པ་བཀྲུས་འདུག་ལག་པ་བཀྲུས་བྱས་གཙང་མ་བཟོས་ཡོད་ར། ད་ངས་འདི་ནང་ལ་མ་ས་ལ་དེ་བླུགས། ད་ངས་མ་ས་ལ་དེ་ནི་ཐུར་མ་གང་བྱས་སོང་། མ་ས་ལ། ད་ངས་ཇིན་ཇར་དང་གར་ལིག་བཟོས་སོང་། འོ་དེ་བླུགས་ཡོད་ད། Ginger and garlic paste fry करते हैं। ད་སྐྱོ་གཅིག་པ་བེད་སྤྱོད་བཏང་ཡ་རེད། ཁ་ཅིག་ཚང་མ་ཤ་ཟ་གོ་ར། ཁ་ཅིག་ཡང་ཤ་མ་ཟ་མཁན་ལ་ཡང་ང་སྐྱོ་གཅིག་པ་བེད་སྤྱོད་བཏང་གོ་ར། ད་དེ་ཇིན་ཇར་དང་གར་ལིག་དེ་ཡག་པོ་བྱས་ནས་སྐྲག་ར། དེ་ཡག་པོ་བྱས་ནས་སྐྲག་ཨ་ནི། ཁ་ལོ། སྐྲག་ནས་ཨ་ནི་འདི་ག་ཨ་ནི་འདི་སྣུམ་བླུགས་ཡིན་པ། སྣུམ་ཟ་ཁ་ཟ་ཨ་ནི་བཙོང་བླུགས། བཙོང་བླུགས། ཨ་ནི་བཙོང་དེ་ཕ་རའི་བྱས། ཨ་ནི་ཊོ་མ་ཊོ་བླུགས། ཨ་ནི་མ་ས་ལ་བླུགས། ཨ་ནི་ད་ལྟ་འདི་ཅི་ཀེན་འདི་བླུགས་བྱས་པས་འདི་ར། ཅི་ཀེན་འདི་འདི་བླུགས་བྱས་ར། ཆུ་དེ་བླུགས། སི་ཊི་རྒྱག་བྱས། ཨ་དེ་ན་ཀུ་ཀར་ནང་སི་ཊི་རྒྱག་ན་ཅི་ཀེན་འདི་ཁོ་རང་ཚང་མ་སེ་པ་རེཊ་ཆགས་འགྲོ་ར། ཁོ་དེ་ཞུ་ཞུ་བར་དུ་གོ་བདེ་བའི་དུས་ཚོད་མི་འདུག་ད་ངས་ད་ཡིན་དེ། ཤ་ག་ཅིག་བཙོང་། ཊོ་མ་ཊོ། ད་གར་ལིག་དང་ཇིན་ཇར་བརྔོས་ཚར་ན་ཨ་ནི་འདི་བླུགས། འདི་བླུགས། དེ་བརྔོས་ར། ཨུ་ཤི། ཨ་ནི་ཨེ་འདྲས་བྱས། ཨོ་དེ་འདྲ་རེད། ཙི་བསམ་ཙམ་ནང་དུ་ཚོ་གཙང་མ་བཟོས། ཁ་ལག་བཟོས། ཨེ་འདྲ་བྱས་ར། ཨ་ནི་དེ་འདི་རེད་ཤག་ཁ་ལོ་དེ་སྐྱིད་པོ་རེད་ཅོ། ལས་ཀ་ཆེན་པོ་ཅིག་ཚར་གྱི་འགྲོ་ཅོ། ང་next week ནས་གཟའ་ལྷག་པ་བར་དུ་གུང་སེང་ར། ཨ་ནི་ང་ད་གུང་སེང་ན་ང་རང་ཡར་མར་འགྲོ་དགོས་ན་ཨ་ནི་ང་རང་འགྲོ་ན་འགྲིག་གོ་ར། ཁ་ཅིག་ན་ད་དེ་རིང་ནང་སྐོར་གཙང་མ་བཟོས་ཚར་ན་ང་ཌིབ་ཀི་ལིན་བྱེད་དགོས་མ་ར། ཨ་ནི་ལོན་ཌི་དེ་སང་ཉིན་ཕར་སྐྱེལ་ཡིན་ར། སང་ཉིན་ལོན་ཌི་དེ་ཕར་སྐྱེལ། ཨ་ནི་ཚུར་ལོན་ཌི་དེ་བློ་བཟང་སྐྱེལ་ག་འགྲོ། མོ་ཊ་བཏང་སྐྱེལ་ག་འགྲོ་ར། ང་ཚོ་ལོན་ཌི་ཌོབ་བྱེད་དགོས་ར། ཨ་ནི་ཡང་ང་ཚོ་བཏང་ག་འགྲོ་ན་ང་ཁྱེར་འགྲོ་ན་འགྲིག་གོ་ར། ཨ་ནི་ས་མ་53rd གི་ཝུཌ་སའིཌ་ལ་ང་ཚོ་རྟག་པར་ཌོབ་བྱེད་དགོས་ར། ཨ་ཁོ་མོ་ཊ་ནང་ལ་སྐྱེལ་བཞག་ན། ཌོབ་བྱེད་བཞག་གཅིག་པོ་རེད། ཨ་ནི་ད་དེ་ངས་དེ་ཀ་ཤི་མི་རི་མིརޗ་བླུགས་ར། ཤ་བཟོ་དུས་ཙམ་པ་ལ་ང་ཏེས་མ་ས་ལ་དུ་ཏེས་མང་སུ་བླུགས་ཡོད་ད་ལོ། ཨ་ནི་ཨ་འདི་བྱས། ཨ་ནི་ཚྭ། ད་ཚྭ་དེ་སོ་སོ་ལྟ་ཡ་རེད་ཟེར་བ། ཚྭ་ཉུང་དྲགས་ན་ནི་གལ་མ་རེད། གང་ཡིན་ན་བྱེད་བླུགས་ཆོག་ར། ད་དེ་མ་ས་ལ་དང་བཙོང་དང་ཇིན་ཇར་གར་ལིག་དེ་ཚོ་ཡག་པོ་དཀྲུག་བཏང་ར། དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ད་ཚང་མ་མིག་སི་ཆགས་འདུག་བསམ་ན། ཨ་ནི་ཊ་མ་ཊར་བླུགས། དྲི་མ་ཡོད་ཞིག་མི་ཤེས། ད་དེ་ནས་ཊ་མ་ཊར་འདི་བླུགས་ར། ཊ་མ་ཊར། ཊ་མ་ཊར་བླུགས། ཨ་ནི་སི་ཊི་རྒྱབ་པུ་ར་ཚར་གི་ར། ཨ་ནི་ལཱ་སི་ལ་ངས་ག་ཅིག་ལ་ན། དྷ་ནི་ཡ་ཡོད། དྷ་ནི་ཡ་ཞིབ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 ་གཏུབ། ད་ཀ་རེ་ལ་ན་དྷ་ནི་ཡ་བླུགས་མ་རེད། ད་ཤ་ན་ལ། ཤ་དང་དཱལ་འདྲ་བོ་དེ་འདྲ་ང་དྷ་ནི་ཡ་བླུགས་ཡོད་ར། ད་དེ་ཊ་མ་ཊར་དེ་ཡག་པོ་བྱས་ཏེ་མ་ས་ལ་མི་འདུག་མིག་སི་བྱས་ར། མིག་སི་བྱས། ཨ་ནི་ཤ་དེ་དེ་ན་བླུགས། ཆུ་ཏོག་ཙམ་བླུགས་ར། ཤ་དེ་དེ་ན་བླུགས། ཨ་ནི་ཆུ་ཏོག་ཙམ་བླུགས། ཨ་ནི་ང་སི་ཊི་རྒྱག་བཞག་ཡིན་པ། ཤ་དེ་ངས་ལྟ་བ། ཤ་དེ་བཞུར་བཞག་ཡག་པོ་ཆགས་ཤག་དེ་པུ་ར་ཀྲུག་ར་ཀྲུག་ར་ཆགས་ཤག་ངས་བཀྲུས་ཡིན་པ། ཤ་རྒྱག་ཤག་ད་ངས་དང་པོ་ལམ་སང་ཁ་མ་རྒྱག་པ་བྱས། དཀྲུག་དཀྲུག་ཡག་པོ་བཏང་ར། ཁ་ཕྱེད་ཀ་བརྒྱབ་ར། ཨ་ནི་ཏོག་ཙམ་ཕ་རའི་བྱས། ཨ་ནི་ཏོག་ཙམ་ཕ་རའི་བྱས་ཡང་བསྐྱར་དཀྲུག་དཀྲུག་ཞིག་བཏང་ར། ཨ་ནི་ཆུ་ཏོག་ཙམ་བླུགས། ཨ་ནི་སི་ཊི་བཞི་ལྔ་ཅིག་བརྒྱབ་བྱས་ན། ཤ་ཁོ་ཡག་པོ་ཚོས་གི་འདུག་ཁ་ལག་བཟོས་ཏེ་ང་དཔེ་དགའ་བོ་ཡོད་ར། ཁ་ལག་བཟོས་ད་ངས་ག་ཅི་དེ་ག་རེ་ན་ཁ་ལག་བཟོས་ཡ། ནང་གཙང་མ་བཟོས་ཡ། ཤོ་པིང་བྱེད་ཡ། मेरा काम है། ཨ་མ་ཤོ་པིང་བྱེད་དགའ་བོ་ཡོད་ར། བུ་མོས་ཤོ་པིང་བྱེད་དགའ་གི་ཡོད་ར། ངའི་བུ་མོས། ཨ་མ་དང་བུ་མོ་གཉིས་ཀ་ཤོ་པིང་བྱེད་ལ་དཔེ་ནང་ཧིར་एक नंबर། ངའི་བུ་མོ་ཡང་ཤོ་པིང་ལ་དཔེ་དགའ་བོ་རེད། ཤ་དེ་ཏོག་ཙམ་ཕ་རའི་བྱས་ར། དཀྲུག་དཀྲུག་ཡག་པོ་བཏང་ར། ད་དུང་ཏོག་ཙམ་ཕ་རའི་བྱས། ཨ་ནི་ཆུ་བླུགས། ཨ་ནི་སི་ཊི་རྒྱག་བཅུག་ཡིན་པ། ད་ངས་ཀྱི་ཁ་ཐུག་ལ་དྷ་ནི་ཡ་ཅིག་བཏོན་དགོས་ར། དྷ་ནི་ཡ་འདི་ཁ་སང་པ་ཊེལ་བ་ཛར་ནས་ཉོས་ཡིན་པ། དྷ་ནི་ཡ་འདི་ཚོ་ལམ་སང་ལམ་སང་ཁ་ལག་བཟོ་དུས་ཙམ་མ་བླུགས་ན་མི་འདུག་ལམ་སང་འཕྲོ་བརླག་འགྲོ་གི་རེད་དྷ་ནི་ཡ་འདི་ཚོ། དེ་བཞིན་ད་ངས་ཤ་ནང་གཅིག་པོ་བླུགས་ཡ་ར། ཤ་ནང་གཅིག་པོ་བླུགས་ཡ་ཡིན་དུས་ཙམ་པ་ལ། थोड़ा इतना डालेगा, दोनों पड़ेगा। འདི་མི་ཁ་ཤས་ཀྱིས་འདི་བྱུག་འདུག་ཉི་མ་ངས་ཇི་ལྟར་རྒྱ་གར་འབྱོར་ར་ཡ། དྷ་ནི་ཡ་ཉོས་ར། དྷ་ནི་ཡ་ཚང་མ་མི་འདོད། བཀྲུས་གཙང་མ་བཟོས། ཨ་ནི་ནིའུ་སི་པེ་པར་ནང་ལ་མི་འདོད་དྷ་ནི་ཡ་བཀྲམ་ནས་བཞག་ཞིག་འདུག་སྐམ་བྱས་ནས་ར། ཨ་ནི་རོལ་བྱས་ནས་ཕི་རིཇ་ནང་བཞག་འདུག་ང་ཚོས་ཉོས་ཨེ་ནི་ར་རློན་པ་བཞག་ཞིག་འོ་ར། ཨ་ནི་འཕྲོ་བརླག་འགྲོ་འདུག་དྷ་ནི་ཡ་གཏུབ་ཚར་ཡིན། ད་ངས་ཀ་རེ་ལ་དེ་གཅིག་བཏགས་པ། ཀ་རེ་ རེ་ལ་དེ་ནམ་རྒྱུན་ན་ངས་ཀྱི་སྒོར་སྒོར་སྒོར་གཏུབ་ཀྱི་ཡོད། ད་རེས་ངས་ཀ་རེ་ལ་རིང་པོ་རིང་པོ་གཏུབ་ཡིན་པ། དེ་ལོགས་ཀ་བཟོས། དེ་སི་ཊའིལ་ཁ་ཁ། སི་ཊའིལ་ཁ་ཁ་བཟོས་ཀྱི་ད། མེ་དེ་ཆུང་ཆུང་བཏང་བཞག་ཀ་རེ་ལ་ར་མེ་ཆུང་ཆུང་མ་བཏང་ན་ཚིག་འགྲོ་ས་རེད། ཨ་ནི་ངས་ཤ་དེ་ག་རེ་བྱས་སོང་། ཤ་དེ། ད་ཤ་དེ་ངས་ཆུ་ཅིག་བླུགས་ནས་བཙིར་རྒྱག་ཤོག सीटी मारते हैं, सीटी गुट्टी मारते हैं। ཀ་རེ་ལ་དེ་ངས་ཏོག་ཙམ་གི་ཁ་པོ་ར་མ་རྒྱག་པ་ཅིག་བཞག་ག་རེ་ལབ་ན་དེ་फटाफट गीला नहीं, वो नहीं सूखता है ना, वो गीला करके बैठता है। ཨ་ནི་ཅི་ཀེན་དེ་ངས་ཏོག་ཙམ་ཁོག་ཡ་ཅིག་བཟོས་བཞག་ཡིན་པ། ག་ཟེར་ན་འབྲས་བྱས་ཨ་ནི་ཀ་རེ་ལ་བྱས་ཟེར་ན་ཨ་ནི་ཅི་ཀེན་དེ་སི་ཊི་བཞི་ལྔ་ཅིག་བརྒྱབ་ན་ཨ་ནི་ཏག་ཏག་ཆགས། ཨ་ནི་མེ་དེ་ཏག་ཏག་འགྲོ་བཞིན་བཞག་ཀ་རེ་ལ་ག་ཟེར་དེ་ངས་ཀྱི་མེ་དེ་ཏོག་ཙམ་ཆུང་ཆུང་བཏང་ར་ཁ་ཕྱེད་ཀ་ཅིག་ཕྱེ་བཞག་ཡིན་པ། ག་ཅི་ལབ་ན། ཁ་པོ་ར་བརྒྱབ་ན་དེ་གི་ཟིལ་པ་འདུག་རློན་པ་དེ། འོ་དེ་རློན་པ་དེ་གི་ཀ་རེ་ལ་སྐམ་སྐམ་བཅུག་མི་འདུག་རིན་ད་ངས་ཀྱི་ཁ་ཕྱེད་ཀ་ཅིག་བརྒྱབ་མེ་ཆུང་ཆུང་བཏང་བཞག་པ་དེ་ཕ་ར་བྱས་ད་འདུག་ཨོ་ཁེ། मेरा खाना हो गया, चावल पक गया, करेला हो गया। अभी ये तो पता है ना, सीटी मारेगा, तीन चार सीटी मारेगा, हो गया, खत्म। ཨ་འགྲིག་སོང་། ཨ་ནི་ཁོང་ཚོ་ལ་ན་ཇ་བཏུང་དེ་སྟེ་ཨ་ནི་ཁ་ལག་ཟ་ཆོག་ཆོག་ཡིན། ཁ་ལག་ཟ་ཆོག་ཆོག་རེད་དོ། ཁ་ལག་དེ་ནི་ངས་ཕ་ཊ་ཕ་ཊ་བཟོ་གི་འདུག་ཕ་ཊ་ཕ་ཊ་བཟོ་ནས་ཁ་ལག་བཟོས་ན། ང་ཁ་ལག་བཟོས་ལ་ཡང་དགའ་བོ་དཔེ་ཡོད་གི། ཁ་ལག་བཟོས་བྱས་ཨ་ནི་ངས་ག་ཅིག་ད་ག་ལ་འོ་ར་ཧོ་པི་ལ་འོ་ར་ག་ལ་འོ་ར། ངས་ག་ཅིག་ཧོ་པི་དེ་ག་རེ་ལབ་ན། ནམ་བར་དང་པོ་དེ་ཧ་གོ་ཡ་ཤོ་པིང་བྱས་བྱས། ནམ་བར་ཤོ་པིང་ལབ་ན་ཡང་ང་ཨེ་འདྲ་ད་ཨ་འགྲོ་རྟག་པར་འགྲོ་གང་བྱུང་མང་བྱུང་ཉོ་ཨེ་འདྲ་ཉོ་གི་མེད་ད་ང་། ང་རང་གི་སོ་སོ་གི་སོ་སོ་ག་ཡེ་ཡོད་ར་ད་འོ་དེ་རག་ན་ཉོ་གི་ཡོད་ར། ང་རང་སེམས་པ་ནང་ཅིག་ཡོད་ར། ཨོ་ང་དེ་འདྲས་ཅིག་དགོས་འདུག་ལབ་ཤོག་འོ་དེ་འདྲས་ཅིག་དགོས་འདུག་ལབ་ན་དེ་འོ་དེ་ངའི་དི་མག་ན་ཡོད་ར། ཨ་ང་འགྲོ་འོ་དེ་འཚོལ་ག་འགྲོ་བའི་པར་སྟོན་ཅིག་ཡོད་དེ་འདྲས་ཡོད་ལ། ཨ་འདི་འདྲས་ཡང་མཚམས་མཚམས་ང་ཚོ་པར་ནང་མཐོང་ན་ཁ་ཁ་མཐོང་གི་འདུག་ཨ་དངོས་གནས་རེལ་གི་ལྟ་ན་ཡང་ཁ་ཁ་མཐོང་གི་འདུག་ད་བེག་འགྲོ་བཞིན་ན་ངས་ཀྱི་ད་ང་རང་ལ་མེད་རྒྱུ་ཅིག་བེག་ང་བེག་དེ་མང་པོ་ཡོད་ར། ཡིན་ན་ང་རང་ལ་མེད་རྒྱུ་བེག་ཡོད་ར། ད་ངས་ཨོན་ལན་ལྟ་སྙིང་རྗེ་མོ་མཐོང་ཌི་ཛའིན་དུ་ཚུ་ཁྱེད་ང་རང་སོ་སོ་ལོ་ལ་དཔག་པའི་ཁྱེད་ལྟ་ཡོད་ཡ་ཁ་ཤས་ད་ལོ་དེ་ཞག་ལས་ཡོད་ར་ཅེ་ཊི་ནེ་ཇི་གི་ང་རང་སོ་སོ་བུ་མོ་གི་ཁྱེད་ལོ་ཚོད་འདྲ་བོ་ཁྱེད་ད་ང་དེ་འདྲས་དགའ་གི་མེད་ར། ང་རང་ཡང་ང་རང་གི་སོ་སོ་གི་ཅོའི་སི་དེ་ངའི་ཅོའི་སི་དེ་ག་རེ་ན། མིང་ཡོད་ཡོད་དང་བྷི་རེན་ཌི་བྱས་ཨ་ནི་སིམ་པལ་སོ་སོ་ལོ་ལ་དཔག་པའི་ཏག་ཏག་ཡོད་ཡོད་ཅོ། འོ་དེ་འདྲ་ཨ་ནི་པར་སྟོན་གྱི་ཡོད་ར། ཨ་ནི་དེ་འདྲ་ཡོད་ཁོ་ཚོ་སྟོན་གྱི་ར། སྟོན་བྱས་ཨ་ནི་སོ་སོ་ཕར་འགྲོ་མིག་ལྟ་ལག་པ་འཆམ་གང་འདྲ་འདུག་ཚང་མ་ལྟ་ཡོད་ར། ཨ་ནི་སོ་འགྲིག་ཤག་བསམ་ན་ཨ་ནི་ང་ཕའི་ནལ་བྱེད་ཤག་ཉོ་ད་ག་རང་ཨོན་ད་ཝེ་ཉོ་ཤག་ཡོད། གཞན་པ་ང་ཨེ་འདྲ་གང་བྱུང་མང་བྱུང་ང་ཉོ་གི་མེད་ད། གང་བྱུང་མང་བྱུང་མེད་ནི་ལས་ད་ཨེ། པེ་ཤ་སྤྲད་དགོས་ར། ཆོས་མི་ཆོས་ད་ག་སེ་ཉོ་ན། अच्छा नहीं है ना, इसलिए। འདི་ནི་རོ་རེད་ད་སི་ཊི་དེ་རྒྱག་བཞག་ཡོད། ཨ་ནི་ཕ་གཅིག་འགྲོ་དགོས་ར། ན་ངས་ཁ་ལག་བཟོས་ཚར་ན་ཨ་ནི་ངས་ཁ་ལག་བཟོས་ཚར་ན་ཨ་ནི་ངས་སྟོན་དགོས་ལོ། ཡ་ཡ། Stay tuned.